ཧེ་འཛིན་གྲྭ་བརྒྱད་པའི་གི་སློབ་ཕྲུག་དང་ཕ་མ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་གཟའ་ཟླ་བ་བདུན་ཕྲག་འདི་ལ་ང་ཚོ་སློབ་ཚན་འགྲོ་ཡས་དེ་Squares and Square Roots འགྲོ་ཡས་རེད། Squares and Square Roots མ་འགྲོ་གོང་ལ་ད་ལྟ་ང་ཚོ་བདུན་པའི་གི་སློབ་ཕྲུག་གཉིས་འདུག་དུང་མོ་མཚོ་དང་ཀླུ་མོ་མཚོ་གིས་དྲི་བ་བསྐུར་ཤག་དྲི་བ་དེ་ང་ལན་རྒྱག་གི་ཡིན། གཅིག་དྲི་བ་ག་རེ་འདུག་ན་Fraction དང་Ration number གཅིག་པ་རེད་ལབ་ཤག་ད་ངས་ཨང་ཀི་སྒང་ལ་ཕྱིན་སོང་ན་ནི་ཏོག་ཙམ་གོ་བརྡ་འཕྲོད་དཀའ་ལས་ཁག་པོ་ཡོད་འགྲོ་ར། དེ་འདི་འདི་བ་དངོས་ཡོད་ཀྱི་དཔེ་སྒང་ལ་བཞག་པ་ཡིན་ན། ཤེས་རིག་ཁྱབ་ཁོངས་ཀྱི་སློབ་གྲྭ་དང་བོད་ཁྱིམ་མ་སུ་རི་གཉིས་བར་ཆགས་བསྡད་ཡོད་རེད་ར། བོད་ཁྱིམ་མ་སུ་རི་འདི་Fraction རེད། ཤེས་རིག་གི་ཁྱབ་ཁོངས་ཀྱི་སློབ་གྲྭ་ལ་སོགས་པ་འདི་Ration number རེད། བར་ཤེས་རིག་ཁྱབ་ཁོངས་འོག་ལ་བོད་ཁྱིམ་ད་ཐེངས་བོད་ཁྱིམ་སློབ་གྲྭ་ཡོད་རེད། ད་ག་ནང་བཞིན་སམ་བྷོ་ཊ་སློབ་གྲྭ་ཡོད་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ཡོད་རེད། དེ་ཚོ་ཡིན་དུས་མ་སུ་རི་བོད་ཁྱིམ་འདི་ག་ཅི་རེད། Part of ཤེས་རིག་སློབ་གྲྭ་ལ་ཆགས་འགྲོ་གི་རེད། བྱས་ཙང་Fraction is a part of ration numbers. Fraction ག་བ་ལ་ང་ཚོ་འགྲོ་གི་རེད་ན་Fraction འདི་positive ཡིན་པ་ན་ration number integer positive integers གི་part གི་བར་དུ་འགྲོ་གི་འདུག་ན་དེ་ལ་Fraction ལབ་འགྲོ་གི་རེད། བྱས་ན་ང་ཚོ་དངོས་ཡོད་མཐོང་ཡས་ཀྱི་ཅ་ལག་དེ་ཚོ་རེད། Fraction བྱས་ཙང་Fraction ལ་is always positive. Ration number དུ་བ་Fraction མིན་པ་ག་རེ་རེད། Negative ration number. བྱས་ཙང་མཚན་ཉིད་ག་རེ་ཕྱིན་ཟེར་ན་མུ་གསུམ་མུ་བཞི་ག་རེ་ration number དང་Fraction བར་ལ་མུ་ག་ཚོད་ཡོད་ན་མུ་གསུམ་ཆགས་འགྲོ་གི་རེད་ཟེར། མུ་གསུམ་དེ་ག་རེ་ན་Fraction ཡིན་ན་Ration ཡིན་པས་ཁྱབ། Ration number ཡིན་ན་Fraction ཡིན་པས་མ་ཁྱབ། མ་ཁྱབ་པའི་མུ་ག་རེ་Negative ration number ཆོས་ཅན། འོ་དེ་ཡིན་དུས་བ་Ration number དང་Fraction གཉིས་དེ་ལོགས་ཀ་རེད་ད། Fraction is a part of ration numbers. བྱས། གཉིས་པ་དེ་ལ་གཅིག་གིས་ག་རེ་བཀོད་འདུག་ན་Equivalent ration number ག་རེ་རེད་ལབ་ཤག་བྱས་ད་ཁ་སང་ངས་དེ་ཉིད་ངས་འགྲེལ་བཤད་རྒྱག་ནས་ཤེས་Equivalent fraction ནང་ལོགས་ལ་ང་དོགས་སྟོན་ཡོད་རེད། ར། བྲིས་སྟངས་མ་འདྲ་མ་འདྲ་མ་འདྲ་དེ་value གཅིག་པ་ཡིན་པ་དེ་ཚོ་ལ་ཨ་ནི་Equivalent ration numbers ལབ། དཔེར་ན་ཆ་བཞག་ན་ངས་value གཅིག་པ་འདུག་སྟེ་ན། 3 upon 4 ན་3 upon 4 དང་6 upon 8 གཅིག་པ་རེད་ལབ། ག་ཅི་གཅིག་པ་རེད་ན་དེའི་བར་common factor ག་རེ་རེད། 2 ཡོད་ར། 2 3 6, 2 4 8, 3 upon 4 གཅིག་པ་རེད་དོ། བྲིས་སྟངས་ཀྱི་numerator བྲིས་སྟངས་འདི་ལོགས་ཀ་བྲིས་ས། འོ་འདི་ཚོ་གཉིས་ལ་equivalent fraction ལབ་རེད་or equivalent ration numbers. Equivalent ration number definition འདིར། དེ་ལྟར་equivalent ration number འཚོལ་སྟངས་ལ་ངེད་ཀྱིས་ག་རེ་ལབ་ནས་either we multiply or divide both numerator and denominator by same numbers. དེ་རེད། དེ་དཔེ་བསྟན་རྒྱུ་གཅིག་པ་རེད། དཔེ་བསྟན་རྒྱུ་དེ་ངས་ཤོག་གུ་དཔེ་བསྟན་སོང་། ཤོག་གུ་ཚོན་ཁྲ་བཏང་རྒྱུ་དེ་རང་འཇགས་བསྡད་ཀྱི་འདུག་ཡིན་བྲིས་སྟངས་མ་འདྲ་ངས་འགའ་ཤས་བྲིས་སོང་། འོ་འདི་ཚོ་ལ་ཨ་ནི་equivalent ration number ལབ་ཀྱི་འདུག value གཅིག་པ་ཡིན་པ་གང་ཞིག་ལ་བྲིས་སྟངས་མ་འདྲ་དེ་ཚོ་ལ་ཨ་ནི་equivalent ration numbers. འོ་དེ་པོ་དེ་ཡིན། ད་དེ་ནས་ང་ཚོ་འཛིན་གྲྭ་བརྒྱད་པ་འགྲོ་བ་ལ་འཛིན་གྲྭ་བརྒྱད་པ་མ་འགྲོ་གོང་ལ་ང་ཅིག་ཕ་མ་དེ་ཚོ་ལ་སོ་སོའི་ནང་ལ་སློབ་ཕྲུག་འཛིན་གྲྭ་དགུ་པ་10་པ་12་ཡོད་པ་ཡིན་ན། ད་ནང་ང་ཚོའི་གི་དགེ་རྒན་མང་པོ་ཅིག་གིས་སློབ་ཁྲིད་བྱེད་ཀྱི་ཡོད་རེད། ར་འགའ་ཤས་ཀྱིས་Zoom བེད་སྤྱོད་བཏང་གི་ཡོད་རེད། འགའ་ཤས་ཀྱིས་WhatsApp བེད་སྤྱོད་བཏང་གི་ཡོད་རེད། འགའ་ཤས་ཀྱིས་Google Class བེད་སྤྱོད་བཏང་གི་ཡོད་རེད། བྱས་ཙང་ཨ་ནི་འདིའི་ནང་ལ་འཛུལ་ཞུགས་བྱེད་རོགས་བྱེད་ཞུ་ཡས་ཡིན། འཛུལ་ཞུགས་བྱེད་པར་འགྲོ་བ་ལ་དགེ་རྒན་སོ་སོའི་གི་ཁ་པར་ཨང་གྲངས་དང་WhatsApp number དེ་ཚང་མ་ག་པར་ཡོད་ལབ་ན་ངས་དེ་བྲིས་བཞག་ར། དེ་མ་ཞུས་བྱས་ན་ཡག་ས་རེད། བྱས་འདི། www.tcupdate.wordpress.com ལ་དེ་ད་ལྟ་རྡ་སྟེང་བོད་ཁྱིམ་ཞེས་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་ཡོད་པ་ཡིན་ན་འཛིན་གྲྭ་དགུ་པ་10་པ་12་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་འདི་སྔོན་ནས་སོ་སོའི་དགེ་རྒན་སློབ་ཚན་དགེ་རྒན་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་མང་པོ་ཅིག་གིས་Google Class ཁྲིད་འགྲོ་གི་རེད། Google Class ཁྲིད་དུས་ཙམ་པ་ནི་ཁྱེད་ཚོས་ཀྱི་assignment, internal assignment དང་དེ་ཚོ་གྱོང་རག་ཡོད་རེད། དེ་ཡིན་དུས་པ་འཛུལ་ཞུགས་གནང་རོགས་བྱེད། ཕ་མ་ཟེར་མཁན་དེ་ཡིན་གཅིག་མིན་གཅིག་སོ་སོའི་སྤུ་གུ་འདི་ནང་འཛུལ་ཞུགས་བྱེད་བཅུག་རོགས་བྱེད་ཞུ་ཡས་ཡིན། དེ་ནས། འཛིན་དྲུག་པ་བདུན་པ་བརྒྱད་པ་དེ་ནས་ཡིན་པ་ན་དགུ་པ་10་པ་དེ་ཚོ་གི་question bank དེ་ང་དེ་འདང་མེད། འཛིན་དྲུག་པ་བདུན་པ་བརྒྱད་པ་ཡིན་པ་ན་དྲུག་པ་བདུན་པ་བརྒྱད་པ་དེ་ཚོ་ཨ་ནི་ཨང་རྩིས་སྦྱངས་ནས་ཨང་རྩིས་སྦྱོང་བརྡར་བྱེད་ཀྱི་ཨ་ནི་ཀློག་དེབ་འདི་རག་ཁག་པོ་ཡིན་ན་ཀློག་དེབ་ལས་དེ་ནང་དུ་དྲི་བ་དེར་མང་ང་ཡོད། དྲི་བ་ང་ཚོ་གི་basic ནས་level 1, level 2, level 3 ལ་འདུག་ཟེར་གྱི་ཡོད་རེད། འདི་དེ་ང་website འདི་ནང་བལྟ་གི་ཡིན། འདི་ནས་མར་ལྟ་རོགས་བྱེད་ཞུ་ཡས་ཡིན། tcvsheyoon.wordpress.com འདི་ནང་ལོགས་ལ་ཀོ་ཤན་དྲུག་པ་བདུན་པ་བརྒྱད་པ་གི་ངེད་ཀྱི་ལེ་ཝལ་ཝའིས་ཀོ་ཤན་བཏགས་ཤིག་ཡིན། དེ་ནང་ཚོ་ཀོ་ཤན་བེང་གཉིས་ཡོད། ཀོ་ཤན་བེང་གཅིག་ངས་བསྟན་འོ་དེ་ནང་ཚོ་བེད་སྤྱོད་བཏང་ཡ་ལ། དེ་ངས་ཟླ་ཉིན་བཀྲམ་པ་རེད་ར། ཟླ་ཉིན་ང་ཚོ་ཊི་སི་སློབ་གྲྭ་དང་ཁག་ཏུ་བར་དུ་བཀྲམ་པ་རེད། འདི་ལས་གཞན་པ་ཅིག་ལེ་ཝལ་ཝའིས་ལེ་ཝལ་ཝའིས་ཀྱི་སྤུ་གུ་སྦྱང་ཡ་ལ་ཕན་ཐོགས་རེད། འདི་ཚོ་ཕྲན་འདི་ངས་ཕར་ལྟ་གི་ཡིན། འདི་ནི་ལྟ་གི་བྱེད་རོགས་བྱེད་ཞུ་ཡ་ཡིན། ར། མ་ཤེས་བས་ན། ཨ་ནི་སོ་སོའི་དགེ་རྒན་ལ་འབྲེལ་བ་བྱེད་པ་ནི་རེད། ཡང་ང་ལ་འབྲེལ་བ་བྱེད་པ་ན་ནི། ངའི་ཝ་ཊི་སེབ་ནམ་བར་འདིར། འདིར། ངའི་མིང་ལ། ཕལ་ཆེར་སེམས་པ་བརྗེད་ཚར་བ་རེད། ད་ངས་དེ་གོང་བྲིས། ངའི་མིང་བསོད་ནམས་རྒྱལ་པོ་རེད། བསོད་ནམས་རྒྱལ་པོ་བྱས། 9882123380 དེ་ངའི་ཝ་ཊི་སེབ་ནམ་བར་རེད། ཁ་པར་ནམ་བར་རེད། བྱས་དེ་འབྲེལ་བ་བྱེད་ཀྱི་བྱེད་རོགས་བྱེད། ཁ་པར་མ་རྒྱག་ཡོད་ན་ཡ་གཅིག་མི་འདུག་མ་སོང་མ་བྱེད། འདི་བར་སོ་གཅིག་བྱས་ན་ང་བྲེལ་བ་འཚུབ་འཚུབ་ར་བོ་ཆགས་ཡོད་སྲིད། རྗེས་བཏང་སོང་ན་རྗེས་ལ་ངེད་ཀྱི་དུས་སྟོང་པ་ར་བ་ད་ངས་ཕར་འབྲེལ་བ་བྱེད་ཡོང་གི་བྱེད། ད་ད་ལྟ་ད་རིང་ང་ཚོ་སྦྱང་ཡ་དེ། Squares and square root སྦྱང་དགོས་ར། འཛིན་གྲྭ་བརྒྱད་པའི་སློབ་ཚན་འདི་ནང་ལོགས་སློབ་ཚན་འདི་རྒྱ་ཆེན་པོ་རེད། རྒྱ་ཆེན་པོ་ཡིན་ཙང་པ་ནི་འདི་ནང་ལོགས་ནས་ངས་ཆ་ཆ་ག་ད་རེས་ག་ལ་ག་ཚོད་ད་རེས་བྱེད་མ་ཚར་དེ་བདུན་ཕྲག་རྗེས་མ་བྱེད་ཡོང་གི། འཛིན་གྲྭ་བརྒྱད་པ་འདི་ལས་སླ་བ་འདི་སློབ་ཚན་འདི་གསར་པ་གསར་རྐྱང་རེད། འཛིན་བདུན་པ་ལས་སྦྱངས་ཡོད་མ་རེད། སྦྱངས་མེད་དུས་པ་ནི་ཕ་མ་དེ་ཚོ་ཡིན་གཅིག་མིན་གཅིག་མཉམ་དུ་ལྟ་རོགས་བྱེད། ཕ་མ་དེ་མགོ་ཚོས་མགྱོགས་པ་ཡོང་གི་རེད། སྤུ་གུ་ལས་དེ་སྤུ་གུ་ལོ་12་13་14་དུ་བ་ཡིན་དུས་མགོ་ཚོས་ཏེ་ཅིག་དཀའ་ལས་ཁག་ཡོད་རེད། ཡིན་དུས་ཙམ་པ་ནི་ཕ་མ་མཉམ་དུ་གཟིགས། ཨ་ནི་མཉམ་དུ་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་སྦྱང་རོགས་བྱེད་ཞུ་ཡས་ཡིན། ཨོ་ཁེ། Squares ནས་ལས་དང་པོ་ངས་ squares and square སློབ་ཚན་འདི་ནང་ལོགས་ནས་ we'll discuss with squares. Squares མ་འགྲོ་ངེས་ལ་ squared number འགྲོ་གི་ད། Perfect square number. ཨོ་ཁེ། Square ལ་གྲུ་བཞི་ཁ་གང་མ་ལ་རེད། དཀྱུས་དང་ཞེང་གཉིས་ཀ་རིང་གཅིག་པ་ཡིན་པ་འདི་ད། གྲུ་བཞི་ཁ་གང་མ་ལ་རེད་ར། གྲུ་བཞི་ཁ་གང་མ་དེ་འདྲའི་ཨང་ཀི་ནང་བཟོ་ཐུབ་ཀྱི་ད་ཟེར་ལ། ཁྱེད་དཔེ་བཤད་ན་ངས་ one འདྲ་བོ་བྱས་ན། ངས་ one འདི་བྲིས་པ་ན་ one ལ་གྲུ་བཞི་དེ་གཅིག་མ་ཤོད་མ་རེད། དེ་ one དེ་ one། ད་ང་ཚོ་གི་རྒྱ་ཁྱོན་ཟེར་ད། རྒྱ་ཁྱོན་ཟེར་བ་ side multiply by side ར། Area of square དྲུག་པ་སྦྱང་བདུན་པ་སྦྱང་ར། ཡིན་པ། Area of square is equal to side multiply by side. One multiply by one is equal to one square unit. So this གྲུ་བཞི་ཡིན་པ། This is perfect square. Two འདྲ་བོ་ཆ་བཞག་ན། གྲུ་བཞི་གཉིས། གཅིག་གཉིས་ཆགས་སོང་། ཁོ་གྲུ་བཞི་ཁ་གང་བ་རེད་མི་འདུག Length is longer than width. ཨོ་དེ་ལ་ག་རེ་ rectangle ཆགས་འགྲོ་ལ། Okay, three. Three འགྲོ་གི་འདུག་ངས་ first nine ནས་ཞུ་ནི་bro. Okay, གཅིག་བྱས། གཉིས་བྱས། ད་གྲུ་བཞི་བྲིས་སྟངས་མ་འདྲ་མང་པོ་ཟེར་གསུམ་འདི་ལ་བྲིས་ཐུབ་མ་ར། Okay, ཡོག་མང་པོ་བཏང་མ་ཐུབ་འདི་ཚོ་ལ་ prime number ཁོ་ཨེ་རེན་ཇི་དང་ཁ་ལོ་གཅིག་མ་ཞིག་ཡོད་མ་རེད། ཡང་མ་འདུག་སེ་འགྲོ་གི་རེད། ཡང་མ་འདི་འདྲ་སེ་འགྲོ་གི་རེད། ཡིན་ཙང་པ་ནི་འདི་ཚོ་ཕྲན་ rectangle སྒྲིག་དུས་ཙམ་པ་ནི་ prime number ལ་རེད། འདི་ང་ཚོ་འདི་ནི་དམའ་རིམ་སྦྱང་ prime number ངོ་སྤྲོད་ལ་ང་ཚོ་གྲུ་བཞི་བཟོ་སྟངས་དེ། ད་ four འདྲ་བོ་ཆ་བཞག་ན། Four ལ་བྲིས་ན་ག་རེ། གཅིག་གཉིས། གསུམ། བཞི་གཅིག་ལས་ར། One and four. So four གི་ factor གཅིག་ག་རེ། One and four. གཅིག་ག་རེ། ཕར་གཉིས་དེ་ད། ཨོ་དེ་ནས་མར་གཉིས་ཕར་གཉིས། ཨོ། དཀྱུས་དང་ཞེང་གཉིས་རིང་གཅིག་པར་འདུག Length and width གཅིག་པ་ཡིན་དུས་ཙམ་པ་འདི་ཚོ་ལ་ perfect square number ལས། So four is a perfect square number. One is a perfect square number. དཔེར་ན་ཆ་བཞག་ན་ད་ངེད་ཀྱིས་ eight བཞག་ན། Eight ལ་ག་རེ། གཅིག་གཉིས། གསུམ། བཞི། ལྔ། དྲུག་ཨོ་ད་མར་མར་དྲུག་དང་བདུན། བརྒྱད་གཅིག་ལས་ར། One and eight. ཁོ་ factor ཟེར་བར། So factor one and eight གྲུ་བཞི་ནི་གཅིག་འགྲིག་གི་འདུག Rectangle འགྲིག་གི་ནོ། གཅིག་གཉིས། གསུམ། བཞི། གཅིག་གཉིས། ཨོ་གི་འདི་འདྲ་འགྲིག་གི་འདུག་ཕར་ two སྒང་ལ་བཞི་འདུག་ཨོ་སོ། འདི་ལ་གཞན་པ་འགྲིག་གི་མི་འདུག་པ། ཁོ་ལ་ eight ལ་ factor ག་རེ། One, eight, two, four འདུག Factor འདི་ཚང་མ་ག་འདི་ནང་ལོགས་དེ་དེ་ length དང་ width ལོགས་ཀར་འདུག་དེ་length དང་ width ལོགས་ཀར་འདུག་ཨོ། This is not a perfect square number. ད་ nine ཡིན་པ་ན། Nine ལ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་གཅིག་འགྲིག་རེད། One and nine factor། གཞན་པ་གཅིག་ག་རེ་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ཨོ་ཁེ། དེ་ལ་ག་རེ་འདུག་སའིཌ་ལ་three། དེ་ལ་three འདུག་ཨོ་སའིཌ་ཀུན་དེ་ཤེང་གཅིག་པ་ཡིན་རྒྱུ་དེ་ལ་perfect square number, total number of square ཧ་ཏུ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག Nine is a perfect square number ཤར། ད་དེ་ནི་མ་འགྲུག་མིན་ད་perfect square number ལ་བས། ཨོ། ང་ཚོ་rectangle form དང་square form དེ་ལེན་མཁན་དེ་ལ་ཨ་ནི་perfect square number ལ་ལབ་ཀྱི་རེད་ལ། Perfect square number ལ་བས་length and breadth are equal. So this becomes square. Side multiply by side. Side དང་side multiply བྱས་ན་area དེ་ཨ་ནི་number ཆགས་འགྲོ་རེད། Side ལ་ག་ལབ་ཀྱི་རེད། Side ལ་square root ལབ་ཀྱི་རེད། ཨོ་པྲོ་ཌག་དེ་ལ་square ལབ་ཀྱི་རེད། ཨང་ཀི་ག་རེ་འདུག་ཨང་ཀི་གཅིག་པ་གཅིག་རྐྱང་གཉིས་multiply བྱེད་ཀྱི་འདུག Square of a number ལ་ག་རེ་ལབ་ན། Square of a number means a number multiplied by number itself. Product of a number multiplied by number itself is called square of a number. Product. Product of a number multiplied by number itself is called square of a number. དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། 7 multiplied by 7 དེ་ན། We get 49. ར། 7 multiplied by 7. 7 ཨང་ཀི་གཅིག་པ་གཅིག་རྐྱང་གཉིས་དེ་ངས་exponential power ནང་ཚུར་ཕབ་ན། 7 དེ་ཐེངས་མ་གཉིས་multiply བྱེད་དགོས། 49 དུ་ཤར། ད་ཀློག་དུས་ཙམ་པ་square of 7 is 49. So 49 is a perfect square number. ག་རེ་འགྱུར་རིན་ལེ། 7 དང་7 འགྱུར་ནས་ཨང་ཀི་གཅིག་པ་གཅིག་རྐྱང་ཨང་ཀི་ག་རེ་ཡིན་ནའི་ད་ག་རང་གི་འགྱུར་ཡིན་འགྱུར་ཐབས་དེ་ལ་perfect square number ལབ་ཀྱི་རེད། Square of number ལབ་དུས་ཙམ་པ་number དེ་ག་རེ། Number ག་རེ་ག་རེ་འགྱུར་གྱི་འདུག Okay. Square of a number means, oh, sorry, product of number first we see. Perfect square number ག་རེ་ན་ཨ་ནི་མ་ལྟོས་ཤིག Square number multiply by number itself. ཇི་ལྟར་གྲངས་ཀ་ག་རེ་ཡིན་ནའི་གྲངས་ཀ་རང་འཇགས་ཀྱི་འགྱུར་རྒྱུ་གི་ཨང་ཀི་དེ་ལ་perfect square number ལབ་ཀྱི་རེད། Square product དེ་ལ་perfect square number ལབ་ཀྱི་རེད། ཞེས་དང་perfect square ལ་number ག་རེ་འགྱུར་རེད་ལབ་ན་ཨ་ནི་2, 2 square 4, or 3 square 9. ད་ངེད་ཀྱི་first square, first nine natural number square བཏོན་ན་ལབ། ཨེ་དེ་ན། Okay, square of first nine natural numbers ན། 1, 2, 3, 4, 5, 6, 7, 8. ད་དེ་མ་སུབ་ཐ་ཤིན་ད། Means square means 1 square, 2 square, 3 square, 4. Number ད་ག་རང་མགོ་ནས་མགོ་ནས་འགྱུར་ལབ་ར། Okay, square. Exponential power གི་ནི་so multiplication བྱས་ཤིན་ད་means 1 square means 1 multiply by 1. 1. 2 square means 2 multiply by 2. Number multiply by number itself. 4. 3 square means 3 multiplied by 3, which is 9. 4 square means 4 multiplied by 4, which is equal to 16. 5 square means 5 multiplied by 5, which is equal to 25. 6, 6 multiplied by 6, which is equal to 36. 7 square 7 multiplied by 7 equals to 49. 8 square means 8 multiplied by 8, which is equal to 64. And 9 square means 9 multiplied by 9, 81. Square this layer. དེ་ལ་ག་རེ། Square of first nine natural numbers ལབ་རེད། ད་square ཚེ་འདུག་པ་ནས་ང་square ཚེ་སྟངས་ལ་square དོན་དག་དེ་གོ་སོང་། Square of a number means a number multiplied by number itself. ཚེ་ག་འགྲོ་ལ་ང་ཚོ་ཐབས་ལམ་འགྲོ་གི་འདུག་ར། དཔེར་ན་ཆ་བཞག་ན། Okay. ད་ང་ལས་སླ་པོ་སྤྲོ། 21 square ལབ་ན། Okay, 29 square means 29 multiplied by 29. ད་ལྟ་ང་ཚོ་ཡོངས་གྲགས་ང་ཚོ་ག་རེ་སྦྱང་དགོས་ན། 29 མ་སྦྱངས་པ་ནི། 29 times 29. འདི་ང་ཚོ་multiplication དགོས། ད་འདི་multiplication བྱས་པ་ཡིན་ན་ངས། 9 9 81, 1, 8, 9 2 18, 18 plus 8, we get 26. Right, 18 plus 8, 26, 2 9 18, 1, 2 2 4, 5, 14118 is equal to 841 དུ་སླེབས་ས། སྐབས་འགར་ང་ཚོ་ག་རེ་མལ་ཊི་པི་ལི་ཀེ་ཤན་དེ་ཚོ་དཀའ་ལས་ཁག་པོ་རེད། འགའ་ཤས་ལ། ཁ་ནས་ང་ཚོ་6 7 8དེ་ནས་ཀྱི་མལ་ཊི་པི་ལི་ཀེ་ཤན་འདི་ཏོག་ཙམ་དཀའ་ལས་ཁག་པོ་བྱུང་གི་རེད། འདི་དཀའ་ལས་ཁག་པོ་ཡོད་དུས་ཨང་གཉིས་སུ་འདུག་པ། ང་ཚོ་དཀའ་ལས་ཁག་ཁོ་ལས་སླ་དང་སི་ཀོ་ཝེར་ཚད་སྟངས་ལ་མེ་ཐོཌ་ངས་ད་རིང་ངས་མེ་ཐོཌ་ཁ་ལ་བ་གསུམ་འགྲོ་གི་འདུག་འདི་ང་ཚོ་དམའ་རིམ་སྦྱངས་པ་རེད། གཅིག་ང་ཚོ་ག་རེ། འདི་nearest 10 digit 10གི་མལ་ཊི་པལ་བསམ་དང་། 10གི་མལ་ཊི་པལ་བསམ་10 20 30 40 50 60དེ་བསམ་དང་། 29དེ་རིམ་པས་ན། 29ལ་ནི་ཡ་རེསི་ག་རེ་རེད། 30དང་28། ཁོ་གཉིས་གང་ཉེ་དོ། 30ཉེ་དོ། 29 square ནི་པ། ཨ་ནི་29 square is equal to་30ནི་ག་ཚོད་དེ་ན་ཨ་ནི་ས་དགུ་ར་རེད། 31 སི་ཀོ་ཝེར་འདུག་སེ་མ་གཏོགས། ད་འདི་བཏང་དུས་ཙམ་པ་ནས་ངས་ག་འགྲོ་གི་རེད། དང་པོ་ངས་འདི་སི་ཀོ་ཝེར་བཏང་སོང་ལ་30 square ར། པ་ལ་སི་རྗེས་མ་དེ་སི་ཀོ་ཝེར་བཏང་སོང་1 square། འཐེན་སྲིད་ནི་མའི་ནས་བྲིས། དེ་ཚོ་གཉིས་བསྒྱུར་དེ་2 མལ་ཊི་པ་ལའི་བྱས། 1། 2 མལ་ཊི་པ་ལའི་བྱས་ལ། ད་མལ་ཊི་པ་ལའི་བྱས་ན་ང་30 square། 3 square ལས་སླ་བ་ར། 3 square 9 3 square 3 multiply by 3། ཟི་རོ་གཅིག་གི་དེ་ཟི་རོ་གཉིས་དེ་གར། Plus 1 square means 1 multiplied by 1, 1. Oh, 2 3s are 6, 6 1s are 6, 0. ངས་དང་པོ་འདི་སྡོམ། 901 minus 60, which is 841. ཨན་སར་གཅིག་པ་རེད། ཨོ་དེ་ནས་འགྲོ་ངེས་གཅིག་པ་རེད། ད་ངས་འགོ་ནས་ཨེག་ཛམ་པལ་གཞན་པ་བྲིས་ད། དཔེར་ན་ཆ་བཞག་ན་31 square ན་30 plus 1 ནི་ཤི་འདིར་དོ་1། ཨོ་འདི་སི་ཀོ་ཝེར་བཏང་། 30 square plus འདི་སྡོམ། 1 square། ཀྱི་མ་སྡོམ་རྩིས་དོ། འཐེན་རྩིས་ན་འཐེན། སྡོམ་རྩིས་ན་སྡོམ། 1། 3 square 9 ཟི་རོ་གཉིས་བཞག 30 multiply by 30 plus 1 square 1 plus 2 3 6 6 multiply by 1 is equal to 6 0. ད་ཕྱེད་ཀ་སྡོམ། 961། འདི་འདྲ་བྱས་སོང་ན་ཏོག་ཙམ་ང་ཚོ་ཀེལ་ཀུ་ལེ་ཤན་ལས་སླ་འགྲོ། ཨང་ཀི་7དང་8དང་དེ་ནི་མལ་ཊི་པི་ལི་ཀེ་ཤན་འགྲོ་མ་རེད་ར། 31། དཔེར་ན་ཆ་88ན་8 square ན། དེ་80ལ་ག་རེ་80་90ལས་དོ་ལ་90ནས་གཉིས་མར་འཐེན། ཨོ་འདི་བ་90 སི་ཀོ་ཝེར་པ་ལ་སི་རྗེས་མ་དེ་སི་ཀོ་ཝེར་དང་གཉིས་བྱས། དེ་ནས་འཐེན་རྩིས་དོ། 2ཅིག་ཐེ་བ་བྲིས། 90། 2རྗེས་མ་བྲིས་ཏེ། ཤོང་བ་སངས་རྒྱས་དེ་བྲིས་ཀྱིན་ད། ཡ། དགུ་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 81། ཀླད་ཀོར་གཉིས་པ་ལ་སི་བཞི་མའི་ནས། ཨོ་གཉིས་གཉིས་ཀྱི་བཞི། བཞི་དགུ་36། ཨོ་ད་དང་པོ་འདི་སྡོམ། 8104 minus 360། ད་འདི་མར་འཐེན། 4 10 minus 6 4. Okay. So we 10 minus 3 7 7 འདུག་འདི་ཐབས་ལམ་གཅིག་རེད། ར། འདི་དེ་ང་ཚོ་ཏོག་ཙམ་འཛིན་གྲྭ་བརྒྱད་པ་གི་ཨལ་ཇེ་བྷ་རིག་ཨེགས་པི་རེ་ཤན་ཤེས་སོང་ན་འདི་བེད་སྤྱོད་གཏོང་སྟངས་ཡག་པོ་ཤེས་འགྲོ་གི་རེད། བྱས་ན་ངས་ཨེག་ཛམ་པལ་ད་ལྟ་གསུམ་སྤྲད་སོང་། གསུམ་སྤྲད་རྒྱུ་ཡིན་འདུག་པ་ནི་འདི་དེ་ཏོག་ཙམ་གོ་ཚུལ་དཀའ་ལས་ཁག་ཡོད་འགྲོ། ད་ངས་ཁོག་རྩིས་འགྲོ་འགྲོ། ར། ང་མལ་ཊི་པི་ལི་ཀེ་ཤན་དུས་ཚོད་མང་པོ་སེབ་བྱས་ན་དུས་ཚོད་མང་པོ་འགྲོ་ད་ཡིག་སི་ཀོ་ཝེར་ཚད་སྟངས་ལ་ཁོག་རྩིས་འགྲོ་ད་འགྲོ་ད། ངས་དང་པོ་ངས་5འགྲོ། Numbers that end with 5. དཔེར་ན་ཆ་བཞག་ན་15 square 225། ཁོག་རྩིས་རྒྱག་ན། ཨོ་25 square 25། 35 square 1225. 45 square. ཨོ་ངས་བྲིས་ཀྱི་བྲིས་ཀྱི་ཁོག་རྩིས་རྒྱག་ས། ང་ཀེལ་ཀུ་ལེ་ཊར་རབ་བེད་སྤྱོད་བཏང་མ་སོང་ངས། འདི་ག་འདྲས་བྱས་པ་རེད། 5། དཔེར་ན་ཆ་བཞག་ན་55ཟེར་གྱི་འདུག་ན། 55གི་སི་ཀོ་ཝེར་ཟེར་གྱི་འདུག་ན་ང་དང་པོ་དེ་ལ་ག་རེ། འདི་འགྲོ་རེད། 5། Tens place. 5གི་རྗེས་ནེག་སི་ཊི་ནམ་བར་ག་རེ། 6ར། Oh, you multiply 5 multiply by 6, which is equal to 30. ད་5འདི་སི་ཀོ་ཝེར་དང་5 སི་ཀོ་ཝེར་ག་ཚོད་རེད། 25། 3025། དེ་ལ་ལ། ཨོ་ཁོག་རྩིས་ད་65 སི་ཀོ་ཝེར་ན། 6རྗེས་ནམ་བར་རེད། 7 ན་6 7 ག་ཚོད་རེད། 42། 5 སི་ཀོ་ཝེར་དང་25། 75 སི་ཀོ་ཝེར། ར། ངས་དང་པོ་འདིར་7། 7གི་རྗེས་ནམ་བར་ག་རེ། 8ར། ཨོ་7 8 ས་56། ཨ་ནི་5 square་25། ཨོ་འགྲིག་འདུག་མིན་ལྟ་གི་ད། 75 multiple གཅིག་ཡིན་ན་དཀར་པོ་ནོར་སྲིད་ཡོད་ད། 5 5 25, 5, 2, 5 7 35, 37 ར། 7 5 35, 5, 3 7 49, 49, 50, 51, 52, 5 2 1 6 5། ད་རེད་དོ། 5625། ཨའི་ཌི་ཡ། དེ་ན་ཀལ་ཀུ་ལེ་ཊར་དགོས་མི་འདུག་རབ་དགོས་མི་འདུག་ཨོ་ཀེ། 85། 8 ལ་མི་འགྲོ་ཆེ། བརྒྱད་གཅིག་ལ་ནམ་པ་ག་རེ། དགུ་རེད་བ། 8 9 72། ཨ་ནི་5 25། 95 ན། 9 10 90, 5 square 25། ཁོ་ལས་སླ་དོ། ཨོ་འདི་འདི་5། གཅིག་ནས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། First nine natural དཀྱིལ་མ་ག་རེ་འདུག་དེ་ནས་ཕར་བཞི་ཕར་ཕུད། དེ་ནས་ཡར་བཞི་ཕུད་ན་དཀྱིལ་མ་འདིར་འདུག 5། ཨོ་5 གི་property དང་square ཟེར་ན་shortcut དེ་རེད། 5 གི་བརྩི་བས་ན། ད་5 མེད་ན་ག་འདྲ་shortcut འགྲོ་གི། Square ཚད་སྟངས་ཀྱི་ད་5 མེད་ན། ད་དང་པོ་ངེད་ཀྱི་square ཚད་སྟངས་མགྱོགས་ལམ་ལབ་ཀྱི་ཡིན་ད། ར། ད་ཡིག་ཚད་ད་དེ་འདྲའི་སྐབས་སུ་རབ་བྱེད་དེ་དུས་ཚོད་ཡོད་མ་རེད་square ཚད་འདུག་པ། མགྱོགས་དཀའ་པོ་མགྱོགས་བརྗོད་གཞན་དེ་གནད་འགག་ཆེན་པོ་རེད། དཔེ་བྱས་ན་ངས་འདུག་ཟེར་ན། དེ་སྐར་མ་གཅིག་བ་ཡིན་ཡག་པོ་གསུང་གོ། 99 square ད་ན། ང་འདི་རག་སོང་9801 ནི། ཨ་ངས་མགྱོགས་པོ་བྲིས་སོང་ངས་དེ། ང་མགྱོགས་པོ་ག་འདྲས་བྲིས་པ་རེད། མགྱོགས་པོ་བྲིས་ཊེག་ནིག་དེ་ངས་དེ་སྤྲད་པ་ན་ད་ང་འགྲིག་འདུག་འགྲིག་མི་འདུག་མགྱོགས་པོ་བྲིས་ཊེག་ནིག་དེ་99་འདུག་ཨ། 99་ལ་nearest 10 གི་multiple ག་རེ་འདུག 99་ལ། 99་ལ་ག་རེ་ཡོད་རེད། ང་ལ་nearest དེ་100་ཡོད་རེད། nearest དེ་90་ཡོད་རེད། གང་རྙེད་དོ། 99་ལ། ང་100་རྙེད་དོ། ཨོ་ཁེ་100་ཁྱེར་རོ་ད། 99་ག་ལ་ག་ཚོད་བསྡོམས་ན་100་རག་གི་རེད། གཅིག་བསྡོམས་ན་ར་100་ཁྱེར་སོང་ངེ་ད། ཨོ་ཁེ་100་ཁྱེར་སོང་ངེ། 100་ཁྱེར་བསྡོམས་པ་99་ལས་100་ལས་99་ག་ཚོད། གཅིག་གིས་མང་ང་ར་difference དེ་ཤ། གོ་གོ་ཐེངས་ད་གཅིག་མང་ང་ཚར་སོང་། 99། 100་མང་ང་ཡོད་དུས་པ་འཐེན་ཨ་ཅག་ཨོ་ད་99་ནས་གཅིག་མར་འཐེན་ད། ཨ་ངི་དེ་མང་གི་བསྡོམས་པ་ནི་ག་དུས་འཐེན་འོ་ད་ཐེ། གཅིག་མར་འཐེན་ན་98། You multiply this two. 9800 ས། ད་difference ག་ཚོད་འདུག 100་དང་99་བར་difference གཅིག་འདུག་ཨ། གཅིག་དེ་square དང་1 square ག་ཚོད་རེད། 1 དེ་བསྡོམས། 9801། དཔེ་བྱས་ན་ངས་72 square ན། འདི་གཉིས་བར་ཁྱད་པར་དང་72 square ཡིན་པ། ང་ག་རེ་ད་nearest ག་དོ་70་ར། 70་དེ་བྲིས། 72་ལས་70་ཉུང་བ་ར་ག་ཚོད་ཉུང་བ་རེད། difference དེ་གཉིས་ར། གཉིས་དེ་ངས་དེ་བྲིས་ད་གོ་གོ་འཐེན་སོང་ཨ། 70་ཉུང་བ་ཞིག་72་ཉུང་བ་72་ག་ལ་གཉིས་བསྡོམས། བསྡོམས་ན་ག་ཚོད་རེད། 70། 70། ངས་དང་པོ་འདི་གཉིས་མ་འགྲུབ་ལ་བྱེད། 7 4 28, 8 2, 7 7 49, 49, 50, 51། འོན་ཆ་ས། ཨོ་ཁེ། འདི་square དང་། ངས་ཀླད་ཀོར་ཞིག་དང་ཀླད་ཀོར་ངས་འདི་བྲིས་ཡོད་མ་རེད་ད། ཀླད་ཀོར་བཞག 2 square ག་ཚོད་རེད། 4། འདུག་སེ་བྲིས། ཨོ་ཁེ། 39 square ན། ད་nearest ག་རེ་ང་། 39, 40 nearest ར། 40 ལ་40་ཆེ་ར། 40་ནས་གཅིག་འཐེན་ན་39་ར་ར། ང་negative1་དེ་བྲིས་ཡིན་ད། ས། ད་39་ནས་གཅིག་མར་འཐེན། Plus positive ན་བསྡོམས་མ་བྱེད་མ་དེ་ལ། ཁྱད་པར་དེ་བསྡོམས་དགོས་རེད་ད། negative ན་ཁྱད་པར་འཐེན་ཨ། Multiply by 38. 4 8 32, 3 ར། 4 3 12, 13, 14, 15། ཨོ་དེ་སྟོང་པ་བཞག་ཀླད་ཀོར་གཅིག་འདུག་ཨ། ཀླད་ཀོར་གཅིག་ཕལ་ཆེར་བྲིས་འོང་མ་རེད། སྟོང་པ་བཞག་ཨོ་ད་difference ག་ཚོད་རེད། 1་འདུག་ཨ། 1 square དང་1། 1521། ད་འགྲིག་འདུག་མིན་ལྟ་གི་ད་ང་དེ། ཡང་དཀའ་མོ་ནོར་སྲིད་ར། 39 multiply by 39 རྒྱུ་ད། 9 9 81, 1 8, 9 3 27, 27 plus 8, 35, 3 9 27, 2, 3 3 9, 10, 11, 1 2 3 4 5 1། གཅིག་པ་རེད་དོ། ང་འདུག་སེ་བྲིས་བསྡད་པ་ལས་རྩིས་རྒྱབ་དེ་ལས་ང་ཁོ་ཚོས་རྩིས་རྒྱབ་ལས་སླ་དོ། Example ཅིག་ངས་གོ་འདྲ་ར། Square ཚེ་དང་འདི་ལ། Let's say 43 square. ད་43་ལ་ ཛི་རོ་ཡོད་རྒྱུ་ག་རེ་ཉེ་ཤོས་ད་ད། ད་40ལས་40་40ལས་མང་བ་50ལས་ཉུང་བ་དེ་40དང་50ཆགས་སོང་ཨ། 50དང་40། ཨོ་གང་གི་ཉེ་འདུག 40ཉེ་འདུག་ཨ། ཨོ་ད་འདི་ཀློག་དེབ་ནང་ཡོད་མ་རེད། ར། འདི་ངས་ཤོར་ཀཊ་བེ་དེ་ལབ་པ་རེད། ར། སྤྱིར་བཏང་ང་ཚོ་ཡོངས་གྲགས་ལ་ཨོ་འདི་འདྲའི་འགྲོ་ཤ་འགྲིག་པ་རེད། མ་ཤེས་ན་འདུག་སེ་རྒྱུགས། ང་ཚོ་དུས་ཚོད་མང་པོ་ཅིག་རྒྱུགས་སུ་ཤི་མ་ཚད་ཁོག་ཟིག་རྒྱག་ལས་ལ་ད་40ཉེ་འདུག་པ། ཨོ་40ཉེ་འདུག་ཡིན་ནའི་40འདི་43ནས་ལས་40ཉུང་བ་རེད་བ། 43མང་བ་འདི་ང་པོ་སི་ཊིབ་བསྡད་ཤག་ཉུང་བ་ཡིན་ན་ནེ་གེ་ཊིབ་ཤག་ད་པོ་སི་ཊིབ་འདི་43སྒང་ལ་གསུམ་བསྡོམས། 46འདུག་སྟེ། ཨོ་4 6 24 4 2 4 4 16 17 18། དེ་སྟོང་པ་བཞག་གཅིག་ནས་དེ། ཨོ་འདི་སི་ཀོ་ཝེར་དང་། ཌི་ཕ་རེན་སི་འདི་དོ་འདི་སི་ཀོ་ཝེར་དང་། 3 3 ས 9 1849། འདི་ཟེར་4 6 24 2 16 17 18 ཨོ། Example, last example སྟེང་ད་ངས་དཔེར་ན་ཆ་བཞག་ན། 59 square ན། 59ལས་ཉེ་ཤོས་ག་རེ། 60། 59ལས་60མང་ར། 60ནས་གཅིག་འཐེན་ན་59 ནེ་གེ་ཊིབ་1དེ་བྲིས་ཏེ། ནེ་གེ་ཊིབ་1། ད་59ནས་གཅིག་མར་འཐེན། 58། You multiply this two. 6 8 48 4 30 34། ཨོ་ད་ཛི་རོ་གཅིག་དེ་ཛི་རོ་གཅིག་དེ་བྲིས་འོང་མ་རེད། ད་ནེ་གེ་ཊིབ་1་སི་ཀོ་ཝེར་དང་། 1སི་ཀོ་ཝེར་དང་ན་1། 3481། སི་ཀོ་ཝེར་ཚད་སྟངས་དེ་རེད། ཤོར་ཀཊ་མེ་ཐོཌ་གཅིག་ཕྱིན་སོང་། ངས་གཅིག་དེ་ངའི་མེ་ཐོཌ་ཨའི་ཌེན་ཊི་ཊི་བེད་སྤྱོད་དང་ཨའི་ཌེན་ཊི་ཊི་དཀའ་ལས་ཁག་ཡོད་འགྲོ། འདི་གཅིག་འདི་རེད། ཁ་ཐུག་འདུག་སེ། Number multiply by number itself ཁ་ཐུག་འདུག་སེ། ད་འདི་ག་རེ་མགྱོགས་ལམ་རེད། ཁོག་རྩིས་རྒྱག་སྟངས་ཀྱི་དུས་ཚོད་སེབ་བྱས་ལ་ངས་ཁོག་རྩིས་རྒྱག་སྟངས་དེ་བསླབ་པ་རེད། ད་འདི་ཨོ་ཀེ་སི་ཀོ་ཝེར་ཚད་སྟངས་དེ་རེད། དེ་ད་ངས་སི་ཀོ་ཝེར་ཚད་སྟངས་ལ་ངས་ཐབས་ལམ་སྔོན་མ་ང་ཚོ་བསྒྱུར་རྩིས་བསྒྱུར་སྟངས་གཅིག་ཤེས་པ་བྱས། གཅིག་ངས་ཨང་ཀི་གཉིས་བྱས་99ན 100 minus 1 whole square ལ་གཅིག་ལབ་པ་རེད་ད། འདི་ཏོག་ཙམ་གཅིག་རྗེས་མ་ཨལ་ཇི་བྷ་ར་ཨེགས་པེ་རེ་ཤན་རེད། ད་ད་ལྟ་ངས་ཀྱི་ཤོར་ཀཊ་མེ་ཐོཌ་ལབ་པ་རེད། ད་འདི་ཁྱེད་ཚོ་གང་གི་ལས་སླ་འདུག་ཤོར་ཀཊ་ཡིན་རེད། འདི་ལྟ། ངས་ཨེག་ཛམ་པལ་ད་ལ་ས་གོ་ཚིག་མ་རེད། ཁྱེད་ཚོ་གོ་ནི་གོ་ནི་ལྟ་ཨ། ཨོ་ཀེ། ད་next properties of square number. Square numbers ལ་པོ་རོ་པར་ཊིས་འགྲོ་བ་ལ་ངས་དང་པོ་ངས་first nine natural number དེ་བྲིས་སོང་། ཨོ་ཀེ། First nine natural number བྲིས་ཁྱོད་ལྟ་ད། 1ལ་ག་རེ་འདུག unit digit. སི་ཀོ་ཝེར་བཏང་སོང་ན་1རང་ཆ་རག་འདུག་ཨོ་ཀེ། སི་ཀོ་ཝེར་1ལ་ཡིན་པ་11སི་ཀོ་ཝེར་བཏང་ད། 121. ཨོ། ཡུ་ནིཊ་2ཡིན་གྱི་ལ་སི་ཀོ་ཝེར་4ལ་ཡིན་པ་12སི་ཀོ་ཝེར་བཏང་ད། 1844. ཡུ་ནིཊ་གཅིག་པ་རེད་ད། ཨོ་དེ་ཡུ་ནིཊ་ཌི་ཇིཊ་1 2དེ་གཅིག་པ་རེད་ད། དེ་ཡུ་ནིཊ་1 1ཡིན་པ་ཡུ་ནིཊ་གཅིག་པ་རེད་ད། 1 1། 3ད་ད་13སི་ཀོ་ཝེར་བཏང་ན། 169. དེ་ལ་9རག་གི་འདུག་དེ་9རག་གི་འདུག་དེ་3ཡིན་ན་དེ་3གཅིག་པ་རེད་ད། ཡུ་ནིཊ་ཌི་ཇིཊ་3ཡིན་ན་དེ་སི་ཀོ་ཝེར་བཏང་འདུག་པ་ཨན་སར་ཡུ་ནིཊ་ཌི་ཇིཊ་9རག་གི་འདུག་དེ་ཡུ་ནིཊ་ཌི་ཇིཊ་4ན་16རག་གི་འདུག་ཡུ་ནིཊ་ཌི་ཇིཊ་6རག་གི་འདུག་ངས་24 14སི་ཀོ་ཝེར་བཏང་ད། 256. དེ་6 6གཅིག་པ་རེད་ད། ཨོ་ཀེ། 5ན་25ན་15སི་ཀོ་ཝེར་བཏང་ད། 225. 5 5གཅིག་པ་རེད། དེ་ཡུ་ནིཊ་པི་ལེ་སི་གཅིག་པ་རེད་དོ། 6སི་ཀོ་ཝེར་བཏང་ད། 36 ཡུ་ནིཊ་6རག་གི་འདུག་ཨོ་ཀེ། 16སི་ཀོ་ཝེར་བཏང་ད། 16 square་276རེད། 6 7། ཨོ་250 14 square this is 16 square 16 into 16. Okay, I'll show you. Exact མ་སོ་276ཡིན་བསམ་96 6 3 9 6 9 6 1. Okay, དེ་ནོ་114 square ཁོ་ཚོ་156 ར། 196 ཁོ་ན་1དེ་ནོར་ཤེ་256དེ་ང་དེ། དེ་ན་ཁྲིག་གི་ཁྲིག་མགྱོགས་པོ་ཁྲིག་གི་ཁྲིག་གི་ཁྲིག་ལ་ནོར་གི་འདུག Okay, 17 square. 7 square 49, so to get 289. 18 square. 324. 4 4གཅིག་པ། 19 square means 361. ལགས་སོ། དེ་ད་གཅིག་ནས་ད་དེ་གཅིག་ནས་ཀྱི་1ཁྱེར་འདུག་པ། སི་ཀོ་ཝེར་དང་1རག་གི་རེད། དེ་གཅིག་ནས་གཅིག་པ་གཅིག་ན་1ཁྱེར་ན་སི་ཀོ་ཝེར་1རེད། ད་གཅིག་པ་གཅིག་ན་21སི་ཀོ་ཝེར་དང་ན་21སི་ཀོ་ཝེར་དང་འདི་གི་གཅིག་ནས་ག་རེ་ཡུ་ནིཊ་པི་ལེ་སི་1རག་གི་རེད། ཨང་ཀི་འདི་པ་ཊེན་སི་པི་ལེ་སི་པ་པི་ནས་ད། ད་ཞེ་2ཡིན་ན་22ཡིན་ན་འདི་ཡུ་ནིཊ་པི་ལེ་སི་4རག་གི་རེད། 4རག་འགྲོ་ད། ད་ངས་ཀྱི་ཡུ་ནིཊ་ཌི་ཇིཊ་འདུག་སྟ། Okay. If odd number square བཏང་ན་ང་ལ་answer odd. Odd number square བཏང་ན་ང་answer odd. Even number square བཏང་ན་ང་ཨན་སར་ཨི་ཝིན། ཨི་ཝིན་ནམ་བར་སི་ཀུ་ཝེར་བཏང་ན་ང་ཨན་སར་ཨི་ཝིན་རག་འདུག་ཨ། ཨོ་ཁེ། ད་དེ་ནི་ང་ཀོན་ཀུ་ལུ་ཤན་སླེབས་ཡོད་ན་ངས་དེ་བྲིས་ད། ཨོ་ཁེ། དང་པོ་དེ་རེད། ཨོཌ་ནམ་བར་སི་ཀུ་ཝེར་བཏང་ན་ང་ཨན་སར་ཨོཌ་རག་འདུག་ཨི་ཝིན་ནམ་བར་སི་ཀུ་ཝེར་བཏང་ན་ག་རེ་ཟེར་ན། ཨི་ཝིན་ནམ་བར་ད། ཊུ་ཨི་ཝིན་ར། ང་ལ་ཨན་སར་ཨི་ཝིན་ར། ཕོར་ཨི་ཝིན་ར། ང་ལ་ཨན་སར་ཨི་ཝིན་ར། སིགས་ཨི་ཝིན་ར། ང་ལ་ཨན་སར་ཨི་ཝིན་ར། སོ་ཨི་ཝིན་ནམ་བར་སི་ཀུ་ཝེར་བཏང་ན་ང་ཨན་སར་ཨི་ཝིན་རག་འདུག་ཨི་ཝིན་རག་འདུག་ད་ང་འདུག་ད། དེ་ཡིན་ན་ཡག་པོ་ལྟ། དེ་ཕལ་ཆེར་སོབ་ཀྱིན་ད་ངས། ངས་དེ་སོབ། ད་ངས་དེ་བྲིས་ད། ཡུ་ནིཊ་དེ་ཅི་ད། ཝནས་པི་ལེ་སི་ལ་ལྟ་ད། ཝནས་པི་ལེ་སི་དེ་ལྟ་ན་ག་རེ་འདུག་དེ་ཝནས་པི་ལེ་སི་1་འདུག་ཨ། 9 སི་ཀུ་ཝེར་བཏང་ད། ཝནས་པི་ལེ་སི་1། 2 སི་ཀུ་ཝེར་4་འདུག་ཨ། 8 སི་ཀུ་ཝེར་ག་རེ་འདུག་4། 3 སི་ཀུ་ཝེར་9། 7 སི་ཀུ་ཝེར་49། ཡུ་ནིཊ་ཌི་ཇིཊ་9། ཝནས་ཌི་ཇིཊ་ཨོར་ཡུ་ནིཊ་ཌི་ཇིཊ་9་རག་ཝནས་པི་ལེ་སི་ལ་འདྲ་ཡུ་ནིཊ་པི་ལེ་སི་ལ་ཁྱད་པར་མི་འདུག་9་རག་སོང་ཨ། ཨོ་ཁེ། དེ་ག་རེ་འདུག 6། འདི་ལ་5། ཇི་ལྟར་པར་ཕེག་ཊི་སི་ཀུ་ཝེར་ནམ་བར་ཚང་མ་ལ་ག་རེ་ཡུ་ནིཊ་ཌི་ཇིཊ་ག་རེ། ཡང་མིན་ན་1 4 9 6 5་སླེབས་དགོས། 1 4 9 6 and 5. Ones place. ཨོ་བྱས་ཙང་གཅིག་ནས་ལ། པར་ཕེག་ཊི་སི་ཀུ་ཝེར་ནམ་བར་དེ་ཚོ་གཅིག་ནས་ཡང་ན་1 4 9 6 5་ཡི་གེ་ལིག་འདུག་ད་འདི་ནང་གི་ནམ་བར་དུ་1 2 3 4 5 6 7 8 9་འདུག་ནམ་བར་དགུ་འདུག་ཨོ་འདི་ནམ་བར་དགུ་ཡི་གེ་དེ་མ་ཚང་ག་རེ་འདུག་ཨོ་དེ་གཅིག་འདུག་གཉིས་མི་འདུག་ངས་འདི་ལོག་སྟོན་གྱི་ད། ཨོ་གཉིས་མི་འདུག་ཨོ་གསུམ་འདུག་དེ་ནོ་གསུམ་མི་འདུག་ཨོ་ཁེ། བཞི་འདུག་ཨོ་དེ་བཞི་འདུག་ལྔ་འདུག་དྲུག་འདུག་བདུན་འདུག་བདུན་མི་འདུག་བརྒྱད་འདུག་བརྒྱད་མི་འདུག་དགུ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བེད་སྤྱོད་བཏང་རྒྱུ་ནང་ལོགས་ནས་གཅིག་ནས་དགུ་བེད་སྤྱོད་བཏང་རྒྱུ་དེ་ང་པར་ཕེག་ཊི་སི་ཀུ་ཝེར་ནམ་བར་ལ། པར་ཕེག་ཊི་སི་ཀུ་ཝེར་ནམ་བར་ཡིན་ན་འདི་གི་ཡུ་ནིཊ་ཌི་ཇིཊ་ག་ཡང་མིན་ན་གཅིག་ཡིན་པ་བཞི་ཡིན་པ་དགུ་དྲུག་ལྔ་སླེབས་ཀྱི་འདུག་ལབ་རེད། པར་ཕེག་ཊི་སི་ཀུ་ཝེར་ནམ་བར་འདི་ཚོ་ལ། ད་མེན་པ་ཁོ་གཅིག་ཨོ་འདི་ན་མ་ཚང་ག་རེ་གཉིས་གསུམ་བདུན་བརྒྱད་ཚང་མི་འདུག་བྱས་ཙང་པར་ཕེག་ཊི་སི་ཀུ་ཝེར་ནམ་བར་མེན། པར་ཕེག་ཊི་སི་ཀུ་ཝེར་ནམ་བར་མེན་པ་འདི་ཚོ་ག་རེ་མེན་པ་ཡིན་མིན་ལྟ་ཡ་ལ་གཅིག་ནས་འདི་2 3 7 8་ཡིན་པ་པར་ཕེག་ཊི་སི་ཀུ་ཝེར་ནམ་བར་བཅས་མི་འདུག་བྱས་ཙང་ཞུ་བ་རེད། If the ones place of a number is of 2, 3, 7 and 8. ནམ་བར་འདི། Is not perfect square. ད་མིག་བལྟས་ནས་ཤེས་ཚར་བ་རེད་ད། མིག་བལྟས་ནས་ནམ་བར་འདི་པར་ཕེག་ཊི་སི་ཀུ་ཝེར་རེད་མི་འདུག་ལབ་ལ་ག་རེ་བྱེད་དགོས་རེད། འདི་གི་དང་པོ་གཅིག་ནས་བལྟ་དགོས་རེད། གཅིག་ནས་འདི་2 3 7 8་གང་རུང་གཅིག་ཡིན་པ་ན་ནམ་བར་འདི་པར་ཕེག་ཊི་སི་ཀུ་ཝེར་མ་རེད་ལབ་རེད། གཅིག་ནས་འདི་1 4 9 6 and 5་ཡིན་པ་ན་པར་ཕེག་ཊི་སི་ཀུ་ཝེར་ཡིན་པ་ཡོང་གི་རེད། པར་ཕེག་ཊི་སི་ཀུ་ཝེར་མིན་པ་ཡོང་གི་རེད་ར། འདི་ང་ཚོ་ཡིན་མིན་ཀོན་ཕོམ་འདི་ང་ཚོ་བྱེད་ཚད་དང་ཆ། སྤྱིར་བཏང་པར་ཕེག་ཊི་སི་ཀུ་ཝེར་ནམ་བར་དེ་ཚང་མ་ལ་ག་རེ། ཡུ་ནིཊ་ཌི་ཇིཊ་དེ་1 4 9 6 5་ཡིན་པ་མ་གཏོགས། དེ་མིན་པའི་ནམ་བར་གཞན་པ་ཡང་མི་འདུག་ག་རེ་མི་འདུག་ན། unit digit་2 3 7 8 མི་འདུག་དེ་ནང་2 3 7 8 number མེད་ན། unit ཨང་ཀི་གང་དེ་བཞིན་འདི་གི་གཅིག་གནས་འདི་2 3 7 8 ཡིན་པ་ན་number དེ་ཤེས་རྒྱ་ཁོ་རང་perfect square number མ་རེད་ཟེར་ནས་སྟོན་བཞིན་འདུག་ད་ངས་འདི་གསུང་གི་ཡིན་ད། དེ་ངས་conclusion number འདི་ནང་ལོགས་ནས་conclusion ག་ལ་ཡོད་ན། Odd number square བཏང་ན་ང་product answer དེ་odd རག་འདུག Even number square བཏང་ན་ང་answer even རག་འདུག་ལབ། གསུམ་པ་དེ་ལ་ག་ལ་ཡོད་ན་perfect square number དེ་ཚོ་ལ་གཅིག་གནས་དེ་ཡང་མིན་ན་དགུ་བཞི་གཅིག་དགུ་བཞི་དྲུག་ལྔ་གང་རུང་དེ་རེད་ཤག་ར། ད་འདི་མིན་པ་ག་རེ་འདུག་གཉིས་གསུམ་བདུན་བརྒྱད་ཡིན་དེ་ཚོ་number དེ་ཚོ་perfect square number སླེབས་ཀྱི་མི་འདུག་བྱས་ཙང་ང་ཚོ་ཤེས་རྒྱ་ཁོ་རང་unit digit ལྟ་ནས་perfect square མིན་པ་རེད་འདུག་རེད་མི་འདུག་unit digit ལྟ་བ་2 3 7 8 ཡིན་པ་ལྟ་བ་2 3 7 8 ཡིན་ན་number ཤེས་རྒྱ་ཁོ་རང་perfect square མ་རེད་དེ་བཞིན་འདི་གོ། ཁྱེད་ཚོ་འདི་བར་ང་ཆུ་འཐུང་ཤིག་པ་ལ་ཁྱེད་ཚོ་ངས་དང་པོ་དེ་ལས་ཤོག་Which of the following numbers cannot be a perfect square number? ཨོ་ཁེ་ད། ངས་དམར་པོ་བྲིས་ཤིང་ད། ན་རྣམ་པ་ཅི་འདྲ། ད་དེ་བར་ངས་ཆུ་བཏུང་གོ། ཨོ་ཁེ། ད་ང་ཚོ་number དེ་ཁྱེད་ཚོས་ལྟ། ཨོ་ཁེ། ཇི་ལྟར་perfect square number མེད་པ་རེད་དོ་རེད་མིན་བརྟག་དང་ངས་དང་པོ་གཅིག་གནས་བརྟག་ས། གཅིག་གནས་དེ་གཉིས་གསུམ་བདུན་བརྒྱད་ན་perfect square number མ་རེད། Perfect square number སླེབས་ཀྱི་སྐོར་མ་རེད་ལབ་པ་རེད། ཁྱེད་དེ་ཡིན་པ་ནི་ང་གཅིག་གནས་བརྟག Ones place ག་8. Therefore, this number cannot be perfect square. Over here, 2. So this number cannot be perfect square. དེ་ལ་ག་དོ་7. So this number cannot be perfect square. Or 3. འདི་དང་འདི་སུ་དང་in place. So cannot be perfect square. And 2, our number cannot be perfect square as unit digit is. Over 98 is not a perfect square because unit digit is 8. 132 is not perfect square as ones place is 2. 7294, okay, 729,452. Now, 52 is not a perfect square. Why? Because it has its unit place is 2. ཡིན་ན་perfect square མ་རེད་ཟེར། བྱས་ཙང་perfect square མེད་ཅེག་བྱས་ལ་ངས་དང་པོ་གཅིག་གནས་བརྟག་ཟེར། གཅིག་གནས་འདི་2 3 7 8 ཡིན་ན་number དེ་perfect square སླེབས་ཡོད་མ་རེད་ཟེར། ད་ད་ངས་first nine natural number བྱས་ཙང་ད་10 ཡོད་རྒྱུ་འགྲོ་བ་ཡིན་ན་ཟེར། Numbers that end with 0. Or ends in 0. Numbers that end in 0 ལབ་པ་or ends with 0 ལབ་པ། 0 རྫོགས་དང་ངས། དཔེར་ན་10། 50། 100། 1000། འོ་དེ་ཚོ་ལ། Okay, numbers that end with ཡག་པོ་ལྟ། ངས་example གསུམ་སྟེང་ཡིན་ད། Okay, let's see. 10 square, this number that ends with 0. So the 10 square, 1 ones are 1. 10 multiplied by 10 is equal to 100. 100 square. 100 multiplied by 100, 10,000. 1,000 square, 1 million. 10,000 square, 100 million. གཅིག་གཉིས་གསུམ་བཞི་ལྔ། Okay. 100 million འདུག་ཟེར། ད་ཁོང་ཚོ་ལྟ། Okay. Perfect square number ད་ད། ང་དེ་ཛི་རོ་གཅིག་མལ་ཊི་པ་ལའི་བྱས་ཏེ་ང་དེ་གཉིས་ར། དེ་ཛི་རོ་ག་ཚོད་དོ། གཅིག་གཅིག་གཉིས་གསུམ་བཞི་དོ། དེ་ཛི་རོ་ག་ཚོད་དོ། གཅིག་གཉིས་གསུམ་བཞི། དེ་གཅིག་ཆད་ཤག་མགྱོགས་པོ་མགྱོགས་པོ་མགྱོགས་པོ་ཞིག་ཆད་དོ། ལྔ་དྲུག་ཆད་ས། དེ་ཛི་རོ་ག་ཚོད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དོ། Number zero eight ད་ད། 2 4 6 8 འདི་ཚོ་ག་རེ། Even number རོ། Even number ཡིན་དུས་པ་ནི་བྱས་ཙང་ numbers that end with zero ལ། གལ་སྲིད་ count the number zeros ར། Perfect square numbers that end with zero ལ་ even number སླེབས་འདུག་ཟེར་ལ། ད་ང་ནམ་མ་ཚང་ང་དོ། གཅིག་ཚང་མ་ས། ཛི་རོ་གསུམ་ཡོད་རྒྱུ་ཚང་མ་ས། ཛི་རོ་ལྔ་ཡོད་རྒྱུ་ཚང་མ་ས། ཛི་རོ་བདུན་ཡོད་རྒྱུ་ཚང་མ་ས། འདི་ཚོ་ག་རེ། 1 3 5 7 དེ་ odd རེད། Number of zeros. If the number of zeros དེ་ཡང་ཁོ་ཕམ་ཅིག་གོ་ཨ། དེ་ཡག་པོ་སྲིད་མི་འདུག་ངས་ནག་པོ་བྲིའོ། Odd number of zeros. If the number ends with odd number of zeros, the number is not perfect square. Number is not perfect square. ཡིན་པ། ད་ང་ even number ལས་དེ་ question mark ལས་དེ་ཡིན་པ་ཡོང་སྲིད་རེད། མིན་པ་ཡོང་སྲིད་རེད་བ། Okay. འདི་ཡིན་པ་ནི་དང་པོ་ལྟར་མིག་ལྟ་ནི་ཁོ་རང་ནི་ zero end ཡོད་དེ། End zero end ཞིག་ཡོད་མ་དཔེར་ན་1000, 10,000, million, billion ཨོ་འདི་འདྲ་བྱས་དུས་པ་ནི་ number དེ་ perfect square རེད་འདུག་རེད་མི་རྟག་འགྲོ། You always count the number of zeros. ཛི་རོ་དེ་ odd number ཡིན་པ་ན། Number of zeros odd ཡིན་པ་ན་number དེ་ག་དུས་ནས་ perfect square number སླེབས་མ་རེད་ལབ། དཔེར་ན་ཆ་བཞག་ན། Is 927000 འདུག་ཟེར་ན་ a perfect square. Perfect square དྲི་བ་འདུག་square ད། ར། ད་ space འདྲ་མིན་གྱི་སུབ་ཀྱིན་ད། ཨོ་ཀེ། ད་དྲི་བ་འདི་ perfect square number རེད་ལ། Number that ends with zero དོ། Number zero ལ་ end མེད་ན་གཅིག་ནས་བསམ་དང་གཅིག་ནས་དེ་གཉིས། གསུམ། བདུན། བརྒྱད་ན་ number perfect square མ་རེད། ད་ number zero ལ་ end བྱེད་ཀྱི་འདུག་ན། You count the number of zeros. ཛི་རོ་གྲངས་ཀ་རྒྱབ་ས་ཡིན། ཛི་རོ་གྲངས་ཀ་རྒྱབ་ན་ག་ཚོད་དང་ང་། གཅིག་གཉིས། གསུམ། Odd, even, odd. Odd སླེབས་འདུག་ཨ། Odd སླེབས་ཙམ་པ་ནས་ number of zeros odd ཡིན་པ་ན་given number དེ་ perfect square མ་རེད། Odd number of zeros. In the end. Or the number ends with odd number of zero. It has odd number zeros and therefore 927000 is not perfect square. 92700 is not a perfect square because it ends with odd number of zeros. མིག་ལྟ་བ་འདུག་སྟེ། ད་ doubt ཟ་སོང་ན་ཨ་ཤི་ནི་གང་དུ་ཚེ་ལྟར་སྦྱང་དགོས་ཤི་ནི་སང་ཚེ་ལྟར་ལོར། དང་པོ་འདི་བུ་དུ་གོ་སུས་ཟེར། ད་དང་པོ་འདི་བུ་ང་རི་བ་ཞིག་ཡིན་ད། ཕལ་ཆེར་སྐར་མ་གསུམ་བཞི་གསུམ་བཞི་ལྷག་མི་འདུག་ད་ལྟ་ང་ཚོ་སྦྱང་རྒྱུ་འདི་ནང་ལོགས་ལ་ཕྱིན་པ་ན་ངས་དང་པོ་དང་ introduction ཕྱིན་པ་ square ལ་འདུན་པ་ག་རེ། Perfect square number ལ་ན། Perfect square number ག་འདྲ་ཞིག་ལ་རེད་ན། When product of a number multiplied by number itself ལབ་པ། གྲངས་ཀ་ག་འདྲ་ཞིག་ད་ག་རང་ཅག་གི་བསྒྱུར་བའི་བསྒྱུར་ཐབས་དེ་ལ་ perfect square number ལབ་རེད་ལ། Number ག་རེ་གི་ square ན་གྲངས་ཀ་བསྒྱུར་རེས་ཀྱི་གྲངས་དེ་ལ་ཨ་ནི། གྲངས་དེ་གི་ square དེ་ལ་ཨ་ནི། Square of seven ལ། Square དེ་ལ་ཨ་ནི་ perfect square number or square of a number ལབ་རེད། What is square of eight ན། What is square of, okay, let's say, what is square of 330? What is square of 330 means 30 multiplied by 30 ལབ་རེད། དེ་ཚོ། Square 30 means product ག་རེ། 900. This is Perfect square number རེད། ག་རེ་གི་perfect square number ན་ཨ་ནི་30 གི་perfect square number རེད་ལབ་རེད། 900 is a square of 30. Okay. དེ་འདི་ཡང་ད་square འཚོལ་སྟངས་ལ་ང་ཚོ་method ཁ་ལག་གསུམ་ཕྱེ་ཡོད་རེད། ད་གཅིག་སྔོན་མ་ནས་མ་ནི་སྔོན་འགྲོ་མ་ནི་མ་སྦྱངས་ཡིན་པ་དམའ་རིམ་སྦྱང་རྒྱུ་དེ་འགྱུར་རེ་དེར་སྦྱངས་པ་རེད། གཅིག་ངེད་ཀྱིས་number གྱི་དུམ་བུ་དང་ཕྱི་ལོགས་bracket square སོགས་འདི་དེ་ཕར་གཡུག་བཞག་གལ་མི་འདུག་རྗེས་མ་algebraic expression ནང་དུ་detail སྦྱང་ཐུབ་ར་དེ་གོ་ཡག་ཚུགས་རེད། གཅིག་ངས་shortcut method ལབ་ཡོད་ད། ར། Shortcut method ཅིག་ལབ་ས་མགྱོགས་པོ་མགྱོགས་པོ་རྩིས་རྒྱག་དེ། Okay. དེ་ཐ་མ་གཅིག་གཉིས་ལབ་ད་གཉིས་རྩིས་ཡིན་ད། དེ་སྦྱང་བར་ད། ད་དེ་ནས་ངེད་ཀྱིས་properties of square ཅན་དུ་བ་ནས་perfect square number ལ་even number square བཏང་ན་answer ང་even རག་འདུག Odd number square བཏང་ན་answer དེ་odd number རག་འདུག་ལབ། ཤེས་ས། ཨ་ནི་དེ་ནས་ང་ཚོ་གཅིག་the first nine natural number or six ཅི་ལྟ་དུ་མ་ག་རེ་བྱས་པ་ན་perfect square number དེ་ག་དུས་ནས་unit place དེ་གཅིག་བཞི། དགུ། དྲུག་ལྔ་དང་དྲུག་འདུག་གཅིག་བཞི་ལྔ་དྲུག་དགུ་དྲུག་འདུག་ལབ། ད་འདི་མིན་པ་ག་རེ་འདུག་གཉིས་གསུམ་བདུན་བརྒྱད་ན་number འདི་གལ་སྲིད་གཅིག་གནས་འདི་2 3 7 8 ཡིན་པ་ན་it's a ones place of a number is of 2 3 7 8. Number is not a perfect square. Number cannot be a perfect square. Perfect square number སླེབས་ཀྱི་མ་རེད། བྱས་ཙང་ང་ཚོ་perfect square number རེད་འདུག་རེད་མིན་བསམ་པ་ནས་first you check the unit place of a number. Unit place check བྱས་ནས་the number unit place are of 2 3 7 8, the number is not perfect square. ཤེས་ཀྱི་ལན་རྒྱག་རེད། ད་དེ་ནས་number ནང་ལོགས་zero add བྱེད་མཁན་ཕྱིན་པ་ན། Zero add བྱེད་མཁན་ཕྱིན་པ་ན་zero གྲངས་ཀྱི་10 square དང་zero གཉིས་རག་གི་འདུག 100 square དང་zero བཞི་རག་གི་འདུག 1000 square zero དྲུག་རག་གི་འདུག Okay. 10,000 square དང་ང་zero བརྒྱད་རག་གི་འདུག་དེ་ནས་2 4 6 8 དང་ཚང་མ་even number དེ་ང་odd དུ་ཆད་བཞག 1 3 5། བྱས་ཙང་དེ་ཡིན་དུས་པ་ནི་number ends with zero, zero ལ་རྫོགས་འགྲོ་མཁན་number ཡིན་ན་ག་དུས་ནི་number zero end, end ལ་zero གི་གྲངས་ཀ་བརྒྱབ། Zero གྲངས་ཀ་གི་zero དེ་odd number of zeros ཡིན་ན་ཨ་ནི་number དེ་perfect square མ་རེད། Even number ཡིན་ན་ཨ་ནི་question mark སླེབས་ཡིན་ན་མེད་ན་ནི། ཨ་question mark ཡིན་ན་མེད་ན་བསམ་ཡས་དེ་ད་ང་next week འགྲོ་ན་མ་ཤེས་ད་ན་ཁག་པོ་ཞིག་ས་རེད། ར། དེ་གཅིག་བྱས། ད་དེ་ནས། ད་number ཆེན་པོ་སྤྲད་དུས་མ་ནི། དེ་ད་perfect square number རེད་འདུག་རེད་མི་འདུག་ཅེག་བྱེད་ག་འགྲོ་ལ་ང་ཚོ་གི་method གཉིས་ཡོད། Method གཅིག་division method and perfect square number གཅིག prime factorization method ཅང་ར། Prime factorization འདི་ང་ཏེ་ཞིབ་པ་ཞིག་ད་ཨེ་སེ། Prime factorization division ཏག་ཏག་བྱེད་འགྲོ། འདི་ང་ཚོ་ལས་སླ་བོ་ར། Let's say ད་ང་doubt གསར་པ་ད་ངས། དེ་ངས་ལས་སླ་བོ་144 prime factor བྱེད་ལ་སླར། དེ་ནས་ངས་ཤེས་མཁན་ང་perfect square number འདུག་ད། Prime factor བྱས་ན་unit place་144 འདུག Prime factor བྱས་ན་འོ་སེ་ད་དེ། One འགྲོ་ཆེན་17 གྱི་ད་two sevens are 14, two twos are ཡང་བསྐྱར་ང་དྲུག་ད་two three six ད་དེ་prime factor ཤིང་གེ་སི་ཚིག་ད་ངས་18, 2 9 3 3 and 3 1 3, 147 this. ད་prime factorization ནང་ལོགས་ནས་ད་perfect square རེད་འདུག་རེད་མི་འདུག་ལས་འགྲོ། བྱས་ན་unit place four ཡིན་ན་perfect square ཡིན་པ་ཡོང་སྲིད་རེད། Perfect square མིན་པ་ཡོང་ར། ད་ནང་ང་ཚོ་number unit place ends with four ཡིན་པ་དེ་perfect square རེད་འདུག་རེད་མི་འདུག་confirm བྱས་དེ་ལ་first method ནི་prime factorization method། ད་144 བྱས་ན་you see one གཅིག་གཉིས་གསུམ་བཞི་བཞི་འདུག Okay, two multiply by two multiply by two multiply by two. དེ་ག་ཚོད་འདུག་གཅིག་གཉིས་འདུག Three multiply by three འདུག་སེ་རེད། དེ། Okay. Perfect square ལས་factor གཅིག་པ་གཅིག་གི་ཨང་ཀི་ག་རེ་number multiply by number itself ཡིན་པ། Factor གཅིག་པ་གཅིག་གི་གཉིས་group ཟེར། When group double of equal factors. ཁ་ཤས་གོ་གོ་ཐེན་ཏི་རེད། ཁ་ཤས་ཏིག་ཐེན། དུ་ཐེན་སོ། ད་ག་factor གི་ལྷག་མ་སོ། མ་ལྷག་དེ་factor ཚང་མ་ལ་ག་རེ་ཆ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 ་དོ། ཡིན་དུས་144 is a perfect square. ད་དཔེར་ན་བཤད་ངས་example ཞིག་ན་125 དེ་perfect square དེ་ལྟ་ན། Ends with five དེ་five འགྲོ་བ། Five twos are 10 གཉིས་ལ་སོ་25, five fives are. Again you divide five, five fives and five ones five. This is the 125 is equal to five multiply by five multiply by five. ད་factor གཅིག་པ་གཅིག་གཉིས་འགྲིག་ག་ཁོ་ལ་མི་འདུག་རོགས་པ་མི་འདུག This is left over. It doesn't have pay. མེད་དུས་ཙམ་པ་pay ཆ་མེད་དུས་ཙམ་པ་ནི། Therefore, 125 is not a perfect square. Perfect square method དང་གཅིག་དེ་རེད། བྱས་ཙང་perfect square method ཟེར་བ། First prime factorization method དེ་ང་ཚོ་དྲུག་པ་སྦྱངས་རེད། བདུན་པ་སྦྱངས་དུས་ཙམ་པ་ནས་ཁོ་ལས་སླ་པོ་ར། Prime factorization ཕབ། ཕབ་ཚར་བའི་རྗེས་ལ་prime factor ཆ་གཉིས་གཉིས་སྒྲིག་ཨ། གཉིས་གཉིས་བསྒྲིགས་ནས་ཨོ། Factor ལྷག་གི་མི་འདུག་ན། ཆ་མེད་རྒྱུ་ལྷག་གི་མི་འདུག་ན། Given number དེ་perfect square རེད། ཆ་མེད་རྒྱུ་དེ་ལྷག་གི་འདུག་ན། དཔེར་ན་དེ་ལ་ཡབ་ཐོག་ལྔ་དེ་ཡབ་ཐོག་ལྷག་སོང་། ཁོ་རོགས་པ་མི་འདུག་ཨ། མི་དེ་given number is not perfect square. Okay. So this is much toward perfect square method, the first step. ད་འདི་ང་next week ལ་continuation བྱེད་ཀྱི། འདི་ནི་མ་ང་ཚོ་དཀའ་ལས་ཁག་ཁག་འགྲོ་གི་ཡིན་ད་next week། དེ་ནས་དུས་ཚོད་དེར་དཔག་པའི་གི་ད་ག་སེ་མ་ཚར་མ་སོང་ར། ཨ་ནི་ང་ཚོ་རྗེས་མ་will continue next week.